ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ཤོད་ད་ཐུང་མི་འདུག་ཀྱོ། བཀྲ་ཤིས་བདེ་ལེགས། ད་ཁྱོད་དེ་བྱེད་ཡ་ལོ། ཁྱོད་དེ་ཆུང་དང་ཁྱོད་དེ་ཡང་། ཨ་ནི་དེ་རིང་ངའི་ཁྱོ་ག་ལ་Valentine's Day ལ་སར་པ་རའི་ཛི་ཅིག་བྱེད་འོ་བསམ་ས་ཁོ་ལ། ང་གཉིས་ད་ཕར་ཚུར་སར་པ་རའི་ཛི་མ་བྱེད་ཅིག་ག་ཚོད་འགྲོ་ཡོད་ན་ད། བུ་སྐྱེ་བ་བྱས་དམིགས་བསལ་སར་པ་རའི་ཛི་འདྲ་བོ་ཅིག་བྱེད་རག་མི་འདུག་ཨ་ནི་ངས་ཁྱོད་ཚོ་ལ་འོ་འདི་སྟོན་དགོས་བསམ་སོང་། ཨ་ནི་མཉམ་དུ་པེ་ཀེ་ཇི་ཅིག་བྱས་ནི་ཁོ་ལ་དེ་རིང་སྤྲད་བཞག་འོ་བསམ་སོང་། དེ་མཉམ་དུ་སྤུ་གུ་གཉིས་ལ་ཅ་ལག་ཁ་ཤས་ཤིག་རག་སོང་། ཨ་ནི་མཉམ་དུ་ཚང་མ་ཉོས་བཞག་ཡིན་པ། བེ་བི་མེག་སི་ཧང་གོ་གསར་པ། ཁོ་ལ་བ་ཌི་ཉན་པ་ཧང་གོ་གསར་པ་ཞིག་ཉོས་ཡིན་པ། དེ་རྗེས་ཨ་ནི་ཁོ་གཉིས་ནང་ལ་ཁོ་ཡང་ནང་ལ་ཏིས་གྲང་མོ་འགྲོ་ཞིག་ཏོ། ནང་ལ་མ་འཁྱག་ཡ་ཆེད་དུ་རྐང་པ། གྲང་མོ་འགྲོ་ཞིག་མཚམས་མཚམས་གོན་ཁ་བྱེད་ཟེར་མཚམས་མཚམས་གོན་གོ་མི་འདུག་གཡུག་བྱས་འདུག་ད་རང་ཏིས་ཅིག་གྱོན་ར། ཨ་ནི་ཡང་རྐང་པ་ཚ་དྲགས་ན་སྤུ་གུ་འདི་ཚོ་ཞེ་དྲག་དགའ་མི་འདུག་ཨ་ནི་ཡང་ཕུད་བྱས་འདུག་ལམ་སང་རོ། སེམས་ནང་དགའ་ཅིག་ཨ་མ་ལ་ཧང་གོ་ཡིན་ཅུང་ཞིག་ར། ཧང་གོ་དང་པོ་སུ་ནོ་ཁ་ཚིན་གྱོན་བྱེད་པའི་ཐོག་ཏོག་ཏོག་ཅང་བཟོ་བྱེད་དུ། བུ་ཚ། བུ་ལ་སྤུ་ཡི་རྒྱུ་རེད་ཤེས་ཡག་པོ་འདུག་དགུན་ཁ་ལ་སྤུ་གུ་ལ་ཡིན་འདྲེ་འགྲོ་ཧང་གོ་ཡིན་ཅིན་ཅིག་དགོས་འདུག་ང་མོ་མཉམ་དུ་མེ་ཆིང་བྱས་ཆེད་དུ། ཅིག་ཧང་གོ་ཞིག་ཉོ་བ་བྱས་འདི་ཚོ་འདྲ་གཅིག་པ་ར་མ་སི། ང་ལ་པིང་འགྲོ་བྲའུན་འགྲོ་ལའིཊ་བྲའུན་འགྲོ་ཅིག་ར་སོ། སོ་བ་ཆི་གི། པ་རྒྱ་གི། ཨ་ནི་བསོད་ནམས་དགའ་ཆི། ཅུ་ཏུ་ད་དེ། ཨོ་མཁྲེགས་པོ་འགྲོ་ཡི་འདུག་ཏག་ཏག་རེད་ཤག་ཨེ་འདྲ་ཟུར་ནས་ཚེར་རེད་ཤག་བུ་ལ་སྤུ་ཡི་རྒྱུ་ལ་ལོ་རེད་ཤག་ཨིན་ཅོ་དང་། འདི་མོ་ཅི་བར་ཌེ་ལ། བར་ཌེ་ལ་པེག་བྱེད་ན་སྙིང་རྗེ་ཡོད་ཟེར་ཏེ། ད་ད་ལ། ཚུར་བསྡད་དང་མ་མོ་བི་ཌིའོ་སྐྱེལ་དོ་ཡ་དེ་ཟེར་དང་། ད་ད་ལ། ད་བདེ་ལེགས་ད་བདེ་ལེགས། ད་ད་ལ། འདི་མོ་ཨ་མཆོག་དཀར་ཡོལ། ཨ་མཆོག་དཀར་ཡོལ་དེ་ཆེ་དྲགས་ཡིན་ཟེར་ད་པ་ཆེ་པ་ཆེ། འདི་འགྲོ་ཞིག་ད། ཨ་མཆོག་དཀར་ཡོལ། རེད་ཨ་མཆོག་དཀར་ཡོལ་རེད་དེ། ཆུང་ཆུང་མ་ཞིམ་ད། དེ་མི་ཞིང་པ་ལ་ཆུང་དྲགས་ཟེར། དེ་མོ་ལ་སློབ་གྲྭ་འགྲོ་ཡ་དེ་ག་ས་གོས་ཐུང་ཅན་ཅན་དེ་འགྲོ་མང་པོ་དགོས་དོ། ཨ་ནི་གོས་ཐུང་རྐང་གསུམ་རྐང་གསུམ་འགྲོ་ར། གཅིག་འདི་འགྲོ་རེད། དེང་སང་ཚོན་ཁྲ་འདི་གཉིས་ཅོག་འགྲོ་ཞིག་ད་བུ་ལ་འཛི་ལ། ལོ་ག་ཚོད་ཡིན་ཅི་ཉོན་ཏོ། ཨ་མ་རྒན་ལོ་གཉིས་གསུམ་ཉོས་ཤག་ཏོ་ད་ག་འདྲ་འགྲོ་ཡིན་ན་ད། ཏག་ཏག་བྱེད་དགོས་ཀྱི་མོ་ཞེ་དྲག་ཆེན་པོ་ཞེ་དྲག་མིན་ད། གཞུག་ལ་མོ་ལ་ཆུང་དྲགས་ན་ཨ་ནི་བུ་མོ་བེ་བི་བུ་མོ་ལ་གོན་ཡོད་རང་འདུག་ཡིན་ད་གོས་ཐུང་གཉིས་ཡིན་འདྲ་མཉམ་དུ་འདུག་སྟེ། འདི་གུ་རེ་སིམ་བལ་ཅིག་རེད་ཤག Always curious. ཇུ་རྒྱ་ཡིན་འདྲ་ཡིན་ཅིམ་ཅིག་གོ་འདུག་ཁོང་ཚོ་ལ། ཨ་ནི་འདི་གུ་རིན་རེད་ཤག་ཚོ་དེ་ད་ཨ་ཙི། དེ་ད་ལ། དེ་ཤོ་ད་དེ་ཤོ་ད་ནི་ཐུང་གུར་དེ་མ་མ་ཙ་ལ་ཤོ་ཤོ། དེ་ཤོ། ཨོ་ཡ། ནི་ཁྱོད་ཐུང་གུར་རེད་དེ་མ་ཤོ་ཐུང་གུར་མ་རེད། ཨ་ནི་ང་ཚོ་བུ་མོ་ལ་དགུན་ཁ་ཀོ་ཊི་ཞིག་ཉོས་ཡིན་པ། འཇམ་པོ་འཇམ་པོ་རེད་ཤག་དེ། ད་དེ་ནང་ན་ཚ་དོག་པོ་ཞིག་མི་འདུག་ད་དེ། ཅན་འདྲེ་འགྲོ་རེད་ཤག་སྤུ་སོབ་སོབ་འགྲོ་ཤག་འདི་ཁོ་ན་འཁྱག་དོག་པོ་ཞིག་མི་འདུག་ད་མོ། བ་ཊན་གཉིས་ཅི་རེད་ཤག་ཟླ་བ་ག་ཚོད་ཅིག་ཉོ་འདུག་ཟླ་བ་གཉིས་བཞི་གི་ཅི། ད་ན་གོན་ཡ་ཅི་དུས་ཚོད་འདི་ལ། བེ་བི་མེག་སི་ལ་ཞེ་དྲག་མི་འདུག་བེ་བི་མེག་སི་ལ་ཞེ་དྲག་རག་ཡ་མ་སོང་ཞིག་ནི། དེ་ད་ཆ་རེད། པར་ད་འདི་ཤི་གོ། བུ་མོ་ལ་འདི། ཨེ་འདྲ་འགྲོ་ཇམ་སུཊ་འགྲོ་ཨེ་འདྲ་འགྲོ། ནང་ལ་ཨེ་འདྲ་འགྲོ་བེད་སྤྱོད་དོ་ཁོང་ཚོ། མི་ཤིང་ཚོ་ནང་དེ་གྲང་མོ་འགྲོ་ཞིག་དང་འདི་འདྲ་མ་ཁུ་ན་མོ་ཡོད་འཁྱག་དོ། ཁ་ཚེ་འདོ་བ་ལ་ཡང་ཆམ་པ་འགྲོ་རྒྱ་དེ་ཤི་མོ། ཆམ་པ་རྒྱ་ཆེ་སྣ་བུག་དེ་སི་ག་དེ་རྒྱུ་འགྲོ་ཞིག་དང་མོ། ཨ་ནི་སྣ་བུག་གཙང་མ་བཟོ་ད་ངས་ཁྱོད་ཚོ་སྟོན་གོ་ཉི་མ་གཅིག་འཇམ་སུབ་འགྲོ་ཞིག་སིམ་པལ་འགྲོ་ཞིག་ག་བོ། མ་མ། བེ་བེ། མ་འདི་འདི་ཅི་ལྟ་ཅོ། ཌིས་ཊརབ་བྱེད་དུ་མ་མ་ལ། འདི་སྟོན་ནི་ཁྱེད་རང་རྩེད་མོ་རྩེ་བ། ངས་འདི་དངོས་གནས་བཤད་ན་བེ་བི་མེག་སི་ལ་ཉོ་འོ་བསམ་སོང་། ཁོ་ལ་སའི་ཛི་མི་འདུག་ཨ་ནི་བསོད་ནམས་ལ་ཉོ་བཞག་ཡིན་པ། མོ་ལ་སའི་ཛི་ཏག་ཏག་རེད་ཤག་ལོ་4་དགོས་ཀྱི་རེད་ཤག་འཇམ་པོ་འཇམ་པོ་སོབ་སོབ་དེ་རེད་ཤག་མཉམ་དུ་གོས་ཐུང་མེ་ཅིང་། ད་དེ་ནང་ལ་ཁོ་རང་འགྲོ་ཕྱི་ལོགས་ཁོ་རང་འགྲོ་འགྲོ་འོ་སོར། ཕྱི་ལོགས་ཁོ་ན་ཡང་ཡང་མ་རྩེད་མོ་རྩེ་ཡང་ཙོག་ཙོག་ཀྱང་ཙོག་ཙོག་ཞིག་འདུག་ནང་ལ་གཙང་མ་བྱེད་ཉལ་དེ་ན་ཡག་པོ་ཡོད་ས་རེད། ད་པ་པ་ཅི་སར་པ་རའི་ཛི་སྟེར་དགོས། ཨ་ནི་ངས་མཉམ་དུ་པེ་ཀིང་བྱེད། པ་པ་སར་པ་རའི་ཛི་ཀོ་ཊི། ཀོ་ཊི་གཞུག་ལ་ཁ་ཕྱེ་ཅིག་ཁོ་ལ་གཞུག་ལ་གོན་ཆོག་ལ། དེ་འདྲ་བཞག་བཞག་ན་པེ་ཀིང་བྱས་ལས་སླ་ཐུབ་མ་ལ། ཡིན་ཅི་ཨ་ནི་ཧ་པེ། ཨ་ནི་ཁོ་ལ་ཧོན་གོ། པ་པ་ཤུ་སུ། བེ་བི་མེག་སི་དང་ཁོ་གཉིས་མེ་ཅིང་བྱས་བྱས་དེ་ཉོས་ཡོད་པ། ཡ། ཀ་རེ་ཀ་རེ་ཀ་རེ། ཁོ་ཡང་སི་པོར་ཊི་ཤུ་སི་ཅག་གོན་ཡ་དགོས་ཡོད་མ་རེད། ཁོ་ཡང་སི་པོར་ཊི་ཤུ་སི་ཅག་གོན་ཡ་ཡོད་མ་རེད། གོན་ཡ་དགའ་བོ་ཡོད་མ་རེད། ཉི་མ་འདི་ག་ས་ངས་ཁོ་ལ་པུ་མ་ག་ཅི་ནག་པོ་ནག་རྐྱང་ཞིག་ཉོས་ཡིན་པ། ད་འོན་ཏེ་གཅིག་པུ་གོན་བསྡད་ཡོད་ཁོ་ད། ཡང་དེ་ང་ལ་རེད། ལེ་གིན་གོ་རེད། ཨ་དེ་ལ་ཤ་ཤ་རེད། པ་པ་བི་ཟི་རེད་ལས་ཀ་བྱེད་བསྡད་ཡོད་རེད་ཤ་ཨ་ཙི། ལེ་གིན། ཡག་འདུག་འགྲོ་ཞིག་འདུག་གཞུག་ལ། གཞུག་ལ་ཌོག་ཊར་རྩ་ལ་ཅེག་ཨབ་བྱེད་ནི་ག་ལེ་ག་ལེ་སི་པོར་ཊི་འགོ་བཙུགས་དགོས་བསམ་ས། ཡག་ལེ་འགྲོ་ར་གྲོགས་པོ་ལ་འོ་དེ་ལ་ན་མ་ཤི། ནི་འདི་ལ་བསོད་ནམས་ག་ཅི་ཧང་གོ། ཡིན་ཅོ་ཤི། ནི་དབྱར་ཁ་དབྱར་ཁ་གོན་སི་པྲིང་དབྱར་ཁ་འགྲོ་ཝིན་ཊར་གོན་དེ་ཚོ་ལ་རེད་ཤག་ཧབ་ཅི། ད་གཞན་པ་དེ་ལོང་རེད་དོ། ལོང་མིན་སི་བུཊ་འདྲ་བོ་ཊའིབ་རེད་དོ། དེ་ནི་དགུན་ཁ་གོན་ན་མ་ཤི། ང་ཚོ་ཚང་མ་པེག་བྱེད་བྱེད་བཞག་པ་ནི། འདི་ཨ་ཅག་ག་ཅི་རེད། ཁྱོ་ག་ཅི་མ་རེད། ཨ་ཅི་ད་དེ་ཁོ་ཁོ་ཁོ་དེ་ཤི། ཁྱོ་ག་ཅི་ཨ་ངོ་མ་རེད། ཨ་ཅག་ཨ་ངོ་རེད་འདི། ཀྱེ་ཁྱོ་ལ་ཏག་ཏག་ཅིག་དེ་ཨ་མ་ཤི་ནང་ལ། ཨ་ཅག་ག་ཅི་རེད་ཨ་ཅག་ཁྱོ་ག་ཅི་མ་རེད་ད། ཨོ་བེ་བི་མེག་སི་ལ་ཁོ་ལ་དེ་ཀོ་སུ་ཝེ་ཊར་ཅིག་ཡོད་སོང་ཟེར་ད། བེ་བི་མེག་སི་ག་ཅི་སུ་ཝེ་ཊར། ཤ་བེ་བི་མེག་སི་ནང་དེ་ཊ་རའི་བྱེད་ད། ཤོ་དེ་ཤོ། དེ་ཁྱོད་འདི། དེ་དེ་དེ་དེ། དེ་ཏིས་ཏིས་ཏིས། ཝ། དེ་ཁྱོད་ནི། ཞུམ་མི་འདུག་བྱས་ནས་མཉམ་དུ་ཀོ་ཊི། ཀོ་ཊི་མིན་སི་ཧབ་ཇེ་ཀེ་ཊི། བེ་ཅི་བ་ཏོ་བེ་ཅི། སུ་དང་རྒྱབ་དང་ཚང་མ་ཨེ་འདྲས་གོན་དོ། སྐུ་ཉིད་ལ་མང་ཆེ་H&M་འདྲ་བོ་དང་C&A་འདྲ་བོ་དང་ཨ་ནི་ཛ་ར་འདྲ་བོ་ཨེ་འདྲས་འདྲ་བོ་མ་ཤི་ཉུང་མེད་ཨ། མི་ཤི་ཁོང་ཚོ་ལམ་སང་ཆེན་པོ་ཆགས་འགྲོ་དོ། བེ་བི་མེག་སི་ཨ་ཙི་འདི་ངས་ཡག་པོ་ཆ་མེད་རྒྱུ་འདི་རྐང་པ་ལ་སོ། ཡག་པོ་ཆ་མེད་རྒྱུ་འདི་རྐང་པ་ནེམ་དེ་བྱེད་གོ། པ་རྒྱུ། Christmas gift. Christmas gift མ་རེད་ད། Valentine's Day. Valentine's Day ཁོང་ཚོ་གཅིག་པ་འགྲོ་ཤི་ཏོ། སེམས་པ་གཅིག་པ་འགྲོ་ཅི་མ་ཤི། ཨ་ནི་འདི་ཧ་པན་འདི་ག་ལ་རེད་ཤག་ཤག་ཨ་ནི་བསོད་ནམས་ག་ཅི་གིཕ་ཊི་མོ་དེ་ཁ་ས་མོ་རང་ག་ཅི་པེ་པེ་ཀེ་ཇི་བྱས་ཅིག་ཡོད་ང་ལ་ཅི་ཤག་འོ། ཨ་ནི་དེ་རིང་ད་རང་ཡིན་ད། བུ་མོ་ངའི་མདུན་ལ་བསྡད་དེ། Bye bye.